ད་ད་ལྟ་དུས་ཚོད་རྫོགས། རྒན་ད་རྩོམ་གཞི་བདུན་པ། སྐབས་བབ་ཀྱི་དྲི་བ་གནང་རོགས་བྱེད། ཨོ་ངའི་དྲི་བ་དེ་ན་རྩོམ་ཤོག་པའི་ཤོག་གྲངས་26དེ་ཡིན། དེ་ན་འདི་གསུངས་འདུག་ག་ས། དབྱར་ཁས་མ་བླངས་པར་དབྱར་གྱི་ནང་དུ་གནས་མི་གཏོང་བའི་དགེ་སློང་འདི། འོ་ན་ཕྱི་རོལ་དུ་འགྲོ་དགོས་པའི་ཚེ་དབྱར་བྱིན་བརླབས་དགོས་རེད་དགོས་མ་རེད་ཟེར་དྲི་བ་བཏང་ཡོང་དུས་ཁྱེད་རྣམ་པ་ཚོས་དེ་དགོས་རེད་གསུངས་འདུག་ད་དབྱར་གནས་པར་ཁས་མ་བླངས་པར་དབྱར་གྱི་ནང་དུ་གནས་མི་གཏོང་བའི་དགེ་སློང་འདི་མཚམས་ཀྱི་ཕྱི་རོལ་དུ་འགྲོ་དགོས་པའི་ཚེ་བྱིན་བརླབས་དགོས་པ་ཡིན་ན། དེ་འདྲ་བའི་གང་ཟག་དེ་ད་ཞག་བདུན་ལ་སོགས་པའི་ཕྱི་རོལ་འགྲོ་བ་ཡིན་ན་ཁོ་བྱིན་བརླབས་ནས་འགྲོ་དགོས་ར། བྱིན་བརླབས་འགྲོ་ཡོང་དུས་དེ་བྱིན་བརླབས་པའི་ཆོ་ག་བརྗོད་ར། དེ་བྱིན་བརླབས་ཀྱི་ཆོ་ག་དེ་འོ་ན་དབྱར་ཁས་བླངས་པ་རྣམས་ཀྱིས་ན་བྱིན་བརླབས་ཀྱི་ཆོ་ག་དང་གཅིག་པ་རེད་དམ་མ་རེད། ཨ་ལེ་འོང་། དབྱར་ཁས་མ་བླངས་ན་ཡང་དབྱར་གྱི་ནང་དུ་ཨ་ནི་ག་རེ་ཟེར་གནས་མི་གཏོང་བའི་དགེ་སློང་དེ་ཕྱི་རོལ་དུ་འགྲོ་དགོས་པ་དེའི་ཚེ་ཨ་ནི་བྱིན་བརླབས་དགོས་རེད་གསུངས་ད། བྱིན་གྱིས་བརླབས་དགོས་རེད། ད་ཁོ་ཞག་བདུན་ལ་སོགས་པའི་ཕྱི་རོལ་འགྲོ་དགོས་པ་ཡིན་ན་ཁོ་བྱིན་བརླབས་འགྲོ་དགོས་ར་ཞག་བདུན། དགོས་པ་ཡིན་ན་བྱིན་བརླབས་ཀྱི་ཆོ་ག་བྱ་བ། དེ་ཆོ་ག་དེ་དབྱར་བྱིན་བརླབས་པའི་གང་ཟག་བྱ་བ་དགེ་སློང་བྱ་བ། ཁོ་ཚོ་གི་ཆོ་ག་དང་གཅིག་པ་རེད་མ་རེད། གཅིག་པ་གཅིག་རྐྱང་རེད། གཅིག་པ་ཡིན་པ་ཡིན་ད་ན་ཆོ་ག་དེ་རིན་ཕྲེང་ནང་ལ་ག་གསུངས་ཤག་ཁོ་དབྱར་ཟླ་བ་གསུམ་གནས་པར་ཁས་བླངས་དགོས་རེད་གསུངས་ད། ཆོ་ག་དེ། དབྱར་ཟླ་བ་གསུམ་གནས་པར་ཁས་བླངས་དགོས་རེད་གསུངས་ར་ཆོ་ག་དེ་དང་འགལ་གི་མ་རེད། ད་ར་རེད། བྱས་ཙང་ས་ད་ཡིས་ཞུས་པ་དང་གཅིག་པ་རེད། དངོས་སུ་ཁོ་རང་ཕ་གིར་ག་རེ་ཟེར་ན་དང་པོ་ག་རེ་ཟེར་ན་ཁོ་རང་ད་ནད་ན་ཚ་དང་དེ་འདྲས་ཀྱི་དབང་གིས་ཕ་གི་ལ་བཅར་མ་ཐུབ་པ་བྱས། དབྱར་ཁས་ལེན་ས་ལ། ཡིན་ན་ཡང་ཁོ་རང་ག་རེ་ཟེར་ན། ད་དམ་བཅའ་ཡ་དེ་ཨ་ནི་དབྱར་དེ་འདྲས་ཅིག་དམ་ཚིག་ཚུལ་བཞིན་དུ་སྲུང་གི་ཡིན་ཟེར། དབྱར་ནང་ལ་ནི་ཚུལ་བཞིན་དུ་སྲུང་གི་ཡིན་ཞེས་དུ་དམ་བཅའ་བའི་དེ་འདྲས་ཁས་ལེན་པའི་ཨ་ནི་དགེ་སློང་དེ་བཞག་དགོས་རེད་བ། རེད། དེ་ག་རེ་ཟེར་ན་ད་མཚམས་ཀྱི་ཕྱི་རོལ་ལ་བསྡད་པ་ཡིན་ན་རེད། ཨ་ནི་ཁོ་དབྱར་མཚམས་ལས་བརྒལ་ནས་འགྲོ་བ་ཡིན་ན་རེད། དབྱར་གྱི་བྱིན་རླབས་རྒྱག་དགོས་ཡ་དེ་གཅིག་པ་གཅིག་རྐྱང་རེད། ཞག་བདུན་བྱིན་རླབས་རྒྱག་པ་ཡིན་ན་རེད། ཞག་གཅིག་བྱིན་རླབས་རྒྱག་པ་ཡིན་ན་རེད། ཨ་ནི་ག་རེ་ཟེར་ན་བྱིན་རླབས་ཀྱི་ཆོ་ག་དེ་ད་ག་རང་གཅིག་པ་གཅིག་རྐྱང་འདོན་དགོས་རེད་མ་གཏོགས་ཅིག་དེ་ལས་ལོགས་སུ་འདོན་དགོས་ཡོད་མ་རེད། བདེ་བ་ཆེ་ར། ད་འགྲིག་སོང་། ཡང་སྐད་ཅིག་འདུག་བ། དེ་ག་ས་དེ་ན་གོང་གི་རྩ་ཚིག་དེ་ཟེར་ར། དྲུག་ལ། ཞག་བྱིན་རླབས་མི་ཆགས་པར་རུང་མཐུན་དུ་བྱར་མི་རུང་ཀྱང་། དེའི་དང་པོ་ཞག་དྲུག་ལ་ཞག་བདུན་གྱི་བྱིན་རླབས་ཆགས་པ། མི་ཆགས་པའང་རུང་མཐུན་དུ་བྱར་རུང་ངོ་སྙམ་མོ་ཟེར་གསུངས་འདུག་དེ་གོ་བ་ཡིན་ན་ད་ན་ང་ཚོ་རྗེ་བཙུན་འདུལ་བ་ནང་ལ། དེ་ནས་ད་ལྟ་རང་མཚམས་ནས་ཕྱིར་ལོག་ན་ལོག་ནས་ནང་དུ་ལོག་ནའང་ཞག་གཅིག་གི་ཞག་གཅིག་དང་། གཉིས་ལོག་ན་ཞག་དྲུག་བྱིན་བརླབ་པར་བྱའོ་གསུངས་འདུག་ཨ་ནི་ཞག་དྲུག་མ་ཕྱིར་ལོག་པ་ཡིན་ན་ཞག་བདུན་གྱི་བྱིན་རླབས་དགོས་པ་འགྲོ་གསུངས་འདུག་ཆོག་པ་འགྲོ། འདི་ལ་དམིགས་སུ་ག་རེ་ཟེར། ཞག་བདུན་གྱི་བྱིན་གྱིས་བརླབ་དགོས་རེད་ཟེར། ཞག་དྲུག་ཕྱིར་ལོག་འགྲོ་བ་ཞག་བདུན་གྱི་བྱིན་རླབས་དགོས་ར། དེ་ཆོག་པ་འགྲོ་གསུངས་འདུག་དེ་ལ་དམིགས་སུ་ག་རེ་ཟེར། ད་ཞག་བདུན་གྱི་བྱིན་གྱིས་བརླབ་དགོས་རེད་ཟེར་དེ་ག་རེ་ཟེར་ན། ད་ཁོ་ཞག་དྲུག་བྱིན་རླབས་བརྒྱབ། ད་དབྱར་གྱི་ཉེས་པ་སྐྱེ་ཡ་དེ་ཨ་ནི་ཞག་བདུན་གྱི་སྐྱ་རེངས་ཤར། ཞག་བདུན་པ་དེ་གི་སྐྱ་རེངས་ཤར་ཡོང་དུས་ལ་དབྱར་གྱི་ཉེས་པ་འབྱུང་གི་ཡོད་སོང་ཙང་ཨ་ནི་འདི་དགོངས་པ་རེད་མ་གཏོགས་ཅིག་གི་ཅི་ན། ཨ་ནི་ག་རེ་ཟེར་ན་ང་ཚོ་རྗེ་བཙུན་ཡིན་ན་རེད། པཎ་ཆེན་བདེ་ལེགས་ཉི་མའི་སྤྱི་དོན་ཡིན་ན་རེད། ད་ལྟ་རིན་ཕྲེང་ཡིན་ན་རེད། གཅིག་པ་རེད་དགོངས་པ། ག་རེ་ཟེར་ན། མཐའ་ཡི་ཞག་དྲུག་ལ་ནི་བྱིན་གྱིས་བརླབས་པ་མི་ཆགས་ཟེར་དེ་ག་རེ་ཟེར་ན། མཐའ་ཡི་ཞག་དྲུག་ལ་ཞག་བདུན་གྱི་བྱིན་གྱིས་བརླབས་པ་མི་ཆགས་གསལ་པོ་ཞུ་གསུངས་འདུག་ཨ། རེད། འོ་འདི་ད་ག་རང་ཡིན། ཡང་སྐད་ཅིག་ཡིན་ད་དེ། ང་ཚོ་དབྱར་ཁས་ལེན་ཡོང་དུས་ཟླ་བ་གསུམ་ཁས་ལེན་དགོས་ར་དེ་ཡོད་དེ། ལགས་རེད། ནས་ང་ཚོ་དེང་སང་ཟླ་བ་གཅིག་དང་ཕྱེད་ཀ་མ་བསྡད་མིན་ད། ད་དབྱར་ཟླ་བ་གཅིག་དང་ཕྱེད་ཀ་འགྲོ་བ་ལ་ཞག་པོ་དྲུག་བྱོས་ཨ། དྲུག་མ་ད་མ་ལ་བ་ནི་དེ་ག་སོ་མཐའ་ཡི་ཞག་དྲུག་ཆ་རེ་ཆགས་མ་དེ་ཞག་པོ་དྲུག་དེ། ལ། དབྱར་ང་ཚོ་ཁས་ལེན་ཡོང་ཟླ་བ་གསུམ་ཁས་ལེན་དགོས་ར། དེང་སང་ང་ཚོ་དབྱར་ཟླ་བ་གཅིག་དང་ཕྱེད་ཀ་མ་བསྡད་གི་མ་ར། མེད་ཙང་ནི་ད་དབྱར་ཟླ་བ་གཅིག་དང་ཕྱེད་ཀ་འགྲོ་བ་ལ་ཐ་མ་ཞག་པོ་དྲུག་མ་གཏོགས་མེད་པ་ཡིན་ན། དེ་ཞག་དྲུག་བྱས་པ་མཐའ་ཡི་ཞག་དྲུག་ཆགས་ཀྱི་རེད་ཆགས་ཀྱི་མ་རེད། ད་དེ་ཆགས་ཀྱི་རེད་ད། ཆགས་དང་བཤད་དང། དེ་ཆགས་ཀྱི་རེད་ད། ད་སྤྱིར་བཏང་དབྱར་ཟླ་བ་གསུམ་ཡིན་པ་ཞུ་ཡ་བྱས་རོ། ད་ཡིན་ན་ཡང་ད་ལྟ་ག་རེ་ཟེར་ན་དངོས་སུ་ཁས་ལེན་ཡ་དེ་དབྱར་ཟླ་བ་གཅིག་དང་ཕྱེད་ཀ་མ་གཏོགས་ཞུ་གི་ཡོད་མ་རེད་བ། མ་ཞུ་བ་སོང་ཙང་ད་མཐའ་ཡི་ཞག་དྲུག་བརྩི་ཡ་དེ་ཐ་མ་ད་ལྟ་ཞག་ཨ་ནི་45འི་ནང་ནས་ཨ་ནི་ཐ་མ་ཨ་ནི་ག་རེ་ཟེར་ན་ཞག་དྲུག་དེ་བརྩི་དགོས་རེད་མ་གཏོགས་ཅིག་གིས་དེ་ལས་བརྒལ་ན་ག་རེ་བྱས་ག་ཡི་བཏང་ཚར་ཨ་ནི། དེའི་གཞུང་ན་གསལ་པོ་ཡོད་རེད། དེ་གཞུང་ན་གསལ་པོ་ཡོད་རེད། དེ་བྱུང་ཡ་ཁོ་ར་ཟླ་བ་གཅིག་དང་ཕྱེད་ཀ་ལ་མ་གཏོགས་འགྲོ་ཡ་མེད་པ་ལ་ཟླ་བ་དྲུག་མ་ཕྱེད་དང་ཕྱེད་ཀ་ཁས་ལེན་དགོས་ར། ད་ཐ་མ་ག་ས་ཞག་དྲུག་མ་གཏོགས་མེད་པ་ཡིན་ན་དེ་མཐའ་ཡི་ཞག་དྲུག་ཆགས་པའི་གཞུང་གསལ་པོ་ཡོད་རེད་གཞུང་ནང་ལ། དེ་ཟླ་བ་གསུམ་བཏང་བ་ཡིན་ན་ཁོ་ཟླ་བ་གསུམ་རྫོགས་ཡ་ལ་ད་ཞག་པོ་དྲུག་མ་གཏོགས་མེད་པ་ཡིན་ན་དེ་གསལ་པོ་ཡོད་ར། དེ་གསལ་པོ་ཡོད་རེད། དེ་ད་གཞུང་དགོས་ཡ་མི་འདུག་ད་ང་ཚོ་འདི་གཞུང་དགོས་ཡ་མི་འདུག་དེ་ཁོ་དང་པོ་ཁས་བླངས་དུས་ཟླ་བ་གསུམ་ཁས་བླངས་པ་ཡིན་ན་ཡང་ཁོ་དགག་དབྱེ་བྱས་པ་ལ་མཐའ་ཡི་ཞག་དྲུག་དེ་ཡིན་ཙང་རི་པིཊ་འགྲོ་ཐུབ་ཀྱི་འདུག་དེ་གཞུང་དམིགས་བསལ་དགོས་ཡ་མི་འདུག་ཨ་ནི་ཡ། དེ་ཡིན་ན་དགག་དབྱེ་དེའི་རྗེས་ལ་བཏང་ཡ་མེད་པ་ཆགས་འགྲོ་གི་རེད་ད། ད་གོ་ལོ་བྱེད་ཀྱིན་ད་ཡིན་གར། ཨ་ན་ད་ན་བྱིན་རླབས་པའི་ནི་གནང་བ་མ་ཐོབ་པ་ནི་ཞག་བདུན་དང་གནང་བ་ཐོབ་པ་ནི་ཞག་40ཚུན་ཆད་བྱིན་རླབས་འགྲོ་ཡ་ཆགས་གསུངས་གསུངས་ད་དེ་ན་ག་ས། ལགས་རེད་ཨང་། ད་བར་ལ་མ་གང་ཟག་གི་ཡོད་ན་མཆོད་རྟེན་གྱི་བྱ་བ་ཞག་བདུན་གྱིས་མི་འགྲུབ་པ་རྣམས་ལ་ཞག་བརྒྱད་ནས་40བྱིན་རླབས་པ་སྔར་བཞིན་གསུངས་འདུག་ད་དབྱར་བྱིན་རླབས་པ་ལ་ད་མཆོད་རྟེན་གྱི་བྱ་བའི་ཆེད་དུ་ད་འགྲོ་བ་ནི་བྱིན་རླབས་ཆགས་ཀྱི་ར། ཕར་འགྲོ་བ་གོ་མེད་ན་ཕྱི་ལོགས་ལ་འགྲོ་བ་ཡིན་ན་མཚམས་ཀྱི། རེད་རེད། ད་སྤྱི་ད་ཆོས་ལྡན་གྱི་བྱ་བ་མ་ཡིན་པ་ཅིག་རེད་ད། ང་ཚོ་ད་མོན་གྷོ་འགྲོ་འཁྱམ་ག་འགྲོ་བ་ཡིན་ན། དབྱར་བྱིན་རླབས་འགྲོ་ན་བྱིན་རླབས་ཆགས་རེད་ཆགས་མ་རེད། ང་ཚོ་མོན་གྷོ་འགྲོ་འཁྱམ་ག་འགྲོ་བ་ཡིན་ད་ཧབ་ལི་འགྲོ། ཞག་ག་ཚོད། ཞག་ག་ཚོད་ན་འགྲིག་རེད་ད། གཉིས་གསུམ་གཅིག་དེ་བྱིན་རླབས་འགྲོ་བ་ཡིན་ན་བྱིན་རླབས་དེ་བྱིན་རླབས་ཆགས་རེད་ཆགས་མ་རེད་དབྱར་བྱིན་རླབས། ད། དེ་བྱ་བ་གང་ཡང་ཡོད་མ་རེད་ད་ཡ། ད་སྣང་མེད་དང་འཁྱམ་ག་འགྲོ། ད་རང་ག་རེ་ཟེར་ན། བཅོམ་ལྡན་འདས་ཀྱིས་ནི་བཅས་པ་མ་མཛད་ཡོད་འདུག་བ་ལ་རང་དོན་གྱི་ཆེད་དུ་ཡིན་པ་ཡིན་ན་ཨ་ནི་ཞག་གཅིག་ནས་བདུན་གྱི་བར་དུ་ཨ་ནི་བྱིན་གྱིས་བརླབས་ན་བྱིན་རླབས་ཆགས་ཀྱི་རེད་གསུངས་འདུག་བ། ད་དེ་སྤྱིར་བཏང་ག་རེ་ཟེར་ན་ད་ག་ད་འཁྱམ་འཁྱམ་འགྲོ་ཡ་ད་དེ་འདྲས་ཧ་གོ་མ་སོང་མ་གཏོགས་སྤྱིར་བཏང་རང་དོན་གྱི་ཆེད་དུ་ད་སྤྱིར་བཏང་དགོས་པ་གཅིག་གི་ཆེད་དུ་འགྲོ་གི་ཡོད་རེད་བ། འགྲོ་བ་སོང་ཙང་འདི་ལ་ཨ་ནི་ག་རེ་ཟེར་ན་བྱིན་གྱིས་བརླབས་ན་བྱིན་གྱིས་བརླབས་པ་ཆགས་ཡོད་ཀྱི་རེད། གཙོ་བོ་ད་སངས་རྒྱས་ཀྱིས་བཅས་པ་མ་མཛད་འདུག་བཅས་པ་གུ་ཡངས་པའི་དབང་དུ་བྱས་ན་ཆགས་ཀྱི་རེད། ད་དེ་ད་ལྟ་ལོག་པ་དེ་དྲི་བ་དང་དེའི་སྒང་ལ་སྣོན་པའི་འདྲ་བོ་དེ་ག་རེ་ཡོད་ན། ད་ལྟ་ཁྱོད་ཚོ་དེ་རྩོམ་ཤོག་23འོག་ལ་དེ་ཚོགས་སྒྲིག་གི་ཚིག་ཏུ་བཀོད་ནས་ག་རེ་བརྩམས་ཡིན་ན། མཐའ་བཞི། མཐའ་ཞག་དྲུག་གི་གང་ཡན་ཆད། མཐའ་ཞག་དྲུག་ལ་བྱིན་གྱིས་བརླབས་མི་ཆོག་མི་ཆོག་པའི་རྒྱུ་མཚན་དེ་ག་རེ་ཟེར་བ་ཡིན། ཡུལ་ཐུང་ངུ་ཉིད་ལས། ཨ་ནི་མ་ལོག་པའི་བྱིན་གྱིས་བརླབས་མི་ཆོག་པས་ཟེར་ནས་རྒྱུ་མཚན་དེ་བཀོད་འདུག་དེ་ཚོགས་སྒྲིག་འདའ་རུང་ཡོད་ར། ལའོ། བྱས་ཙང་མཐའ་གི་ག་རེ་ཟེར་མ་ཉི་མ་དྲུག་དེ་ག་ལ་ནི་ག་རེ་ཟེར་བ་ཡིན་ན་ཐག་ཉེ་བའི་མཚན་ནི་ག་ཡི་བྱེད་པ། ཐག་ཉེ་བའི་མཚན་ནི་ཨ་ནི་བྱིན་གྱིས་བརླབས་ཆོག་གི་མ་རེད་ཟེར་ནས་རྒྱུ་མཚན་བཀོད་ར། དེ་བཀོད་དུས་ང་ཚོ་ད་ལྟ་རྗེ་བཙུན་གྱིས་ད་ལྟ་ཁོ་བཤད་ཡ་ནང་བཞིན་རྗེ་བཙུན་ཡིན་ན་ད་ལྟ་དེ་དེ་ལ་ཨ་ནི་དགོངས་པ་ག་རེ་འགྲེལ་དགོས་རེད་ལབ་དུས་མཐའ་དྲུག་ལ། མཐའ་འདི་གི་བྱིན་གྱིས་བརླབས་མི་ཆོག་ལབ་ནས་དགོངས་པ་དེ་འགྲེལ་འདུག་ཨ། དེ་འགྲེལ་དུས་ཚོགས་སྒྲིག་གི་མཐའ་དྲུག་ལ་མི་ཆོག་པའི་གི་རྒྱུ་མཚན་འདི་ཨ་ནི་རྗེ་བཙུན་གྱི་དགོངས་པ་བཞེས་པ་དེ་ལ་ཨ་ནི་གནོད་སྐྱོན་འགྲོ་གི་མི་འདུག་བས། རྗེ་བཙུན་གྱི་མཐའ་དྲུག་ལ་ཨ་ནི་བྱིན་གྱིས་བརླབས་ཆོག་པ་དང་དྲུག་ལ་ཨ་ནི་བདུན་གྱི་བྱིན་གྱིས་བརླབས་མི་ཆོག་ལབ་ནས་གསལ་པོ་བཞག་འདུག་བ། རྗེ་བཙུན་དྲུག་ལ་བྱིན་གྱིས་བརླབས་ཆོག་པ་དེ་ཡོད་པ་རེད་བཞག་འདུག་བ། རྗེ་བཙུན་དེ་བཞག་ཡིན་ན་ཚོགས་སྒྲིག་གི་མཐའ་དྲུག་ལ་མི་ཆོག་པའི་གི་རྒྱུ་མཚན་དེ་ཡུལ་ཐུང་ངུ་ལ་ཡོད་མཚན་ནི་བྱིན་གྱིས་བརླབས་ཆོག་མ་རེད་ལབ་ཀྱི་རྒྱུ་མཚན་དེ་རྗེ་བཙུན་གྱི་མཐའ་དྲུག་ལ་ཆོག་ཡ་དེ་ལ་གནོད་སྐྱོན་འགྲོ་གི་འདུག་མི་འདུག་བས། ད་གནོད་བྱེད་འགྲོ་ཟེར་ན་ད་སྤྱིར་བཏང་ག་རེ་ཟེར་ན་མཐའ་ཡི་ཞག་དྲུག་དེ་ལ་ནི་ག་རེ་ཟེར་ན་བྱིན་གྱིས་བརླབས་ན། མི་ཆོག་པའི་རྒྱུ་མཚན་དེ་ཚོགས་སྒྲིག་གི་ཚིག་བཀོད་འདུག་ཨ། དེའི་ཚིག་དེ་གིས་ཨ་ནི་རྗེ་བཙུན་གྱི་མཐའ་དྲུག་ལ་བདུན་གྱི་བྱིན་གྱིས་བརླབས་མི་ཆོག་ལབ་དུས་དྲུག་ལ་བྱིན་གྱིས་བརླབས་ཆོག་པ་དེ་ཤུགས་ལ་བསྟན་གྱི་འདུག་ཨ། རྗེ་བཙུན་དེ་བྱིན་གྱིས་བརླབས་པའི་དྲུག་དེ་ལ་ཡང་གནོད་བྱེད་འགྲོ་གི་འདུག་མི་འདུག་བས། ཚོགས་སྒྲིག་གི་ཚིག་དེ་གིས། གནོད་བྱེད་ད་ལྟ་དེ་འགྲོ་མ་རེད། ཨ་ནི་ག་ནི་ག་རེ་ཟེར་ན་ད་ལྟ་ག་རེ་ཟེར་ན་མཐའ་ཡི་ཞག་དྲུག་ལ་ནི་ག་རེ་ཟེར་ན་སྤྱིར་བཏང་ག་རེ་ཟེར་ན་ད་ག་རེ་ཟེར་ན་དབྱར་ད་ཞག་པོ་དེ་འདྲ་མང་པོ་ཅིག་ཁས་ལེན་ཚར་རེད། ད་ཐ་མ་ཞག་དྲུག་དེ་ད་ཚུལ་བཞིན་དུ་ཅིག་སྲུང་ཅེས་ཨ་ནི་ག་རེ་ཟེར་ན་འདུག་སེ་གནང་བཞག་པ་ཡིན་ན་ཡིན་ནི། དེ་བཞག་པ་ཡིན་ན་ཨ་ནི་རྗེ་བཙུན་གྱིས་ཨ་ནི་ད་མཐའ་དྲུག་ལ་བྱིན་གྱིས་བརླབས་པའི་བཞག་པ་ཡིན་ན་ཚོགས་སྒྲིག་གི་ཚིག་དེ་མི་ནུས་པའི་བསམ་བློ་གཏོང་ས་ག་རེ་གཞན་པ་ག་རེ་ཡོད་རེད། བསམ་བློ་གཏོང་ས་བྱས་ཙང་ངས་ཞུ་གི་འདུག་ད་ད་ལྟ་དཔེ་ཁྲིད་མཁན་རྣམ་པས་དྲི་བ་གནང་རོགས་གནང་། ཧ་ལོ། ད་ལྟ་ང་ཚོ་འདི་གཅིག་པ་རུ་རེད་ཞེ་ད་ནི། མཐའ་ཡི་ཞག་དྲུག་ལ་བྱིན་གྱིས་བརླབས་པ་མི་ཆོག་ཟེར་གྱི་འདུག་བ། མཐའ་ཡི་ཞག་དྲུག་ད་ཆོས་རིགས་འདྲ་གཅིག་བྱས་ཀྱི་ནི་ཞག་དང་པོ་གི་ཞག་དྲུག་དེ་ལ་ཡང་ཞག་བདུན་དུ་བྱིན་གྱིས་བརླབས་པ་མི་ཆོག་རུ་ལབ་འདུག་བ། ད་ནམ་རྒྱུན་ང་ཚོ་ནི་སོ་སོ་སྒེར་གྱི་ཆེད་དུ་འགྲོ་བ་ཡིན་ན། ད་ནི་ཞག་མ་དྲུག་ཞག་བདུན་དེ་བསྡད་ཆོག་གི་རེད་བ། ད་ཞག་མ་དྲུག་བསྡད་ཆོག་པ་ཡིན་ན་དེ་ལ་ཞག་བདུན་གྱི་བྱིན་གྱིས་བརླབ་དགོས་མ་རེད་པས། ཞག་བདུན་ཚུན་ཆད་དེ་ལབ་དགོས་ར། ལའོ། ང་ཚོས་ཞག་བདུན་ཚུན་ཆད་ཟེར་མ་གཏོགས་མ་གཏོགས་ད་དེ་ཞག་མ་དྲུག་མ་གཏོགས་བསྡད་མི་འདུག་བ། ཞག་བདུན་གྱི་ཞག་བདུན་གྱི་བྱིན་གྱིས་བརླབས་པ་ཡིན་ན། ཞག་བདུན་ཚུན་ཆད་དེ་ལྷ་ཆེ་བའི་བྱིན་གྱིས་བརླབ་བོ། བདག་ནི་འདི་དང་འདི་ལོགས་སུ་ལབ་དགོས་འདུག་ལའོ། དེ་ཡིན་དུས་ནི་ཁོ་སྤྱི་བཏང་གི་ནི་ཁོ་བྱིན་གྱིས་བརླབས་པ་དེ་ལ་ཨ་ནི་ཞག་བདུན་ཚུན་ཆད་དེ་ལབ་དགོས་ར་བ། རེད། ཞག་བརྒྱད་ཚུན་ཆད་ཟེར་དེ་འདྲ་མི་འདུག་ཆོ་ག་ནང་ལ། ལ། ཞག་བདུན་ཚུན་ཆད་དུ་བྱིན་གྱིས་བརླབ་བོ་ལབ་འདུག་རེད་རེད་གི། ཞག་བདུན་ཚུན་ཆད་ལབ་སོང་ན། ཞག་བདུན་པ་དེ་གི་ཞག་བྱ་ར་མ་ཤེས་གི་སྔོན་ལ་ཡར་ཡོང་དགོས་ར། དེ་ཡིན་དུས་ཞག་མ་དྲུག་མ་གཏོགས་ཞག་བདུན་གྱི་ཕྱི་ལོགས་ནས་བསྡད་ཡ་ཁོ་རང་མི་འདུག་བ། དེ་ཨ་ནི་དང་པོ་གི་དྲུག་དེ་ལ་ཨ་ནི་ཞག་བདུན་གྱི་བྱིན་གྱིས་མ་བརླབས་ན་ཨ་ནི་ང་ཚོ་ག་སུ་རེད། ཞག་བདུན་གྱི་དང་པོ་གི་ཁ་ཐུག་ལ་ཨ་ནི་བྱིན་རླབས་བྱས་ཡོད་མ་རེད་པས། སྤྱིར་བཏང་ག་རེ་ཟེར་ན། ད་རིགས་འདྲ་དྲུག་བརྒྱད་འདུག་བ་ཚེ་རིགས་འདྲ་བརྒྱད་དེ། ཨོ་རིགས་འདྲ་ད། ད་སྤྱིར་བཏང་གི་ང་ཚོ་རྒྱུ་མཚན་ག་རེ་དགོས་རེད། རེད་ཟླ་བ་གསུམ་གྱི་མཐའ་ཡི་ཞག་དྲུག་ལ་བྱིན་གྱིས་བརླབས་པ་མི་ཆོག་ཟེར་ལ་ཅི་ལྟར་ཞུ་ལ་འདུག་ཨོ་ག་ཟེར་ན་ད་དེ་ལ་ཁོ་ཞག་བདུན་གྱི་བྱིན་རླབས་པ་ཆགས་མ་རེད། ག་ཟེར་ན་ཁོ་ཞག་བདུན་ཡོད་ཁོ་རང་ཡོད་མ་རེད་ད། ཨོ། ཡིན་མཐོང་བ་རེད་ད་ཡ་ཡ། ཨ་ནི་དྲི་བ་ལ་ཡ་ཉེ་བ་རེད་ད། ཞེ་དྲག་ལྷག་ཡོད་མ་རེད་ལབ་འདུག་བ། ལའོ་ཡ། ད་དང་པོ་དྲུག་དེ་རིགས་འདྲ་ག་འདྲ་བརྒྱད་རེད། ད་རྒན། ཞག་གཅིག་སྤྱིར་བཏང་ཞག་གཅིག་ནང་ནས་ཕྱི་ལ་འགྲོ་བ་ཡིན་ན་ཞག་གཉིས་ཀྱི་གཞན་གྱིས་ལབ་དགོས་རེད། ད་ཞག་གཉིས་ཕྱི་ལ་འགྲོ་བ་ཡིན་པ་ཡིན་ན་ཞག་གསུམ་གྱི་གཞན་ལོ་རྒྱག་དགོས་རེད་བ། རྒྱག་དགོས་རེད། དེ་ཡིན་ཙང་ཨ་ནི་ག་རེ་ཟེར་ན་མཐའ་ཡི་ཞག་དྲུག་མེད་པ་ཡིན་ན་བྱིན་རླབས་ད་གི་མི་ཆགས་ལབ་ཡ་དེ་ཞག་བདུན་གྱི་གཞན་ལོ་མི་ཆགས་ཟེར་དགོངས་པ་དེ་འདྲ་རེད། སྤྱིར་བཏང་བྱིན་རླབས་རྒྱག་ཡ་དེ་ལ་ཞག་བདུན་ཚུན་ཆད་ངེས་པར་དུ་དགོས་མ་རེད། ད་ལྟ་འདུལ་བ་འདི་ནང་ལོགས་ལ་ག་རེ་ཟེར་དགེ་འདུན་གྱི་ལས་ག་རེ་ཅིག་བྱེད་མཁན་ཅིག་ལ་ཞག་20་རེ་ཁ་ཅིག་ལ་བྱིན་གྱིས་བརླབས་རུང་ཟེར་ཅིག་ཡོད། ཞག་45་རེ་འོས་མ་རེད། ཨོ་ཞག་45་ཟེར་ཅིག་ཡོད། ཨོ་དེ་ མ་ད་ག་ས་ད་རྒན་གྱི་དེ་ཡིན་པ་མེད་དེ་ཤེས་ད། རྒན་གྱི་ཞག་དྲུག་དང་པོ་གི་ཞག་དྲུག་ལ་ཞག་བདུན་གྱི་བྱིན་རླབས་པ་མི་ཆགས་ཟེར་ལ་རིགས་འདྲ་རྒྱག་འདུག་ལ། ཨོ་ཀེ། དེ་ཡིན་ན་དང་པོ་གི་ཞག་དྲུག་དེ་ལ་ཨོ་དེ་ཨ་ནི་བྱིན་རླབས་ཆགས་ཀྱི་རེད་འགྲོ་ལ་འདུག་སྤྱིར་བཏང་ད་ཨ་ནི་བྱིན་རླབས་མི་ཆགས་པའི་རུང་མཐུན་རྒྱུ་མི་རུང་ཆང་ལ་འདུག་རེད་རེད་རྒན། ཨ་ནི་བྱིན་རླབས་ཆགས་ཀྱི་རེད་ལ་ར། རེད་རེད། ད་དང་པོ་ནས་ད་ག་རེ་ཟེར་ན། སེམས་དེ་འདྲ་རྒྱག་ཆོག་གི་རེད་བ་ཟེར། རིགས་འདྲ་བྱ་ཡ་དེ་ག་རེ་བྱ་ཡིན་ཟེར་ན་མི་གི་མཐའ་ཡི་ཞག་དྲུག་དུས་ལ་ནི་ག་རེ་ཟེར་ན་བྱིན་གྱིས་བརླབས་པ་ཆགས་ཀྱི་མ་རེད་ཟེར་དེ་ཨ་ནི་རིགས་འགྲེ་དང་ཚོད་འགྲེ་གཉིས་ཅུང་ཙམ་མི་མཐུན་པ་ཡོད་པ་ནང་བཞིན་གྱི་ཨ་ནི་དང་པོ་ཞག་དྲུག་དེ་ལ་ཡང་རིགས་འདྲ་བྱ་ཡ་ག་རེ་བྱེད་རེད་ལབ་དུས་ལ་སྤྱིར་བཏང་ང་ཚོ་དབྱར་ཁས་ལེན་ཚར་ནས་ད་ཐོག་མ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་རེད་བ། དེ་བརྩི་ཡིན་དུས་ལ་དེ་ག་རེ་ཟེར་ན་ཐོག་མ་གི་ཞག་དང་པོ་གཉིས་པ་གནས་པའི་བྱིན་རླབས་འགྲོ་རྒྱག་ཤ་ཤ་བྱས་ནས་ཕྱི་ལོགས་ཕེབས་བཞག་པ་ཡིན་ན་ཡང་འདི་ནང་གི་དབྱར་གྱི་ཨ་ནི་དམ་ཚིག་དང་དེ་ཚོ་ལེགས་པར་ཅིག་སྲུང་མ་ཐུབ་པ་སོང་ཙང་དེའི་རིགས་འདྲ་ཚོ་སྦྱར་བཞག་ཡིན་མ་གཏོགས་གཞུང་ནང་ལ་སྤྱིར་བཏང་ཨ་ནི་དང་པོ་ཞག་དྲུག་ཏུ་ཨ་ནི་ག་རེ་ཟེར་རིགས་འདྲ་བྱ་ཡ་དང་ག་རེ་དེ་བྱ་འཇོག་གི་རེད་འཇོག་གི་མ་རེད་གསལ་པོ་ཁྱོན་ནས་མི་འདུག་གི། ཨོ་དེ་ཡོད་མ་རེད། མ་གཞི་ད་ངས་དེ་བཤད་ད། ངས་ད་ལྟ་དྲི་བ་བཏང་དེ་ཡིན་ད། ཁྱོད་འདི་ན་རྒྱུ་མཚན་གཅིག་དགོས་འདུག་ཨ། དང་པོ་གི་ཞག་དྲུག་ལ་བྱིན་རླབས་མི་ཆགས་པ་མ་རེད། བྱིན་རླབས་ཆགས་ཀྱི་ལ་ར། ད་དང་པོ་ཞག་དྲུག་ལ་ཞག་བདུན་གྱི་བྱིན་རླབས་མི་ཆགས་ལ་ཅིག་འདུག་ཨ། ཨོ་དེ། ཡང་དེ་ཆགས་རེད་ལེ། དྲི་བ་གསར་པ་བཏང་གི་ཡིན་ད་གས། ད་དྲི་བ་དེ་ག་ཚོད་དྲི་བ་བྱས་མི་གཅིག་དྲི་བ་མང་པོ་བཏང་བྱས་ན་ང་ཚོ་རག་མི་འདུག་གཞན་པ་གང་གང་། མ་རེད་པས་དགོངས་དག་བྱས་ཙང་ད་ལྟ་མཐའ་ཡི་དྲུག་ལ་བཞག་དེ་ལ་ཡ། ཨ་ནི་དབྱར་བྱིན་གྱིས་བརླབས་ན་བྱིན་གྱིས་བརླབས་ཆགས་ཀྱི་མ་རེད། དུས་ཐུང་ཐུང་ཅིག་རེད་དེ་གསུངས་རེད་བ། དེ་གི་ཨ་ནི་ཐོག་མར་ཞག་དྲུག་དེ་ལ་ཡ་བྱིན་གྱིས་བརླབས་ན་བྱིན་གྱིས་ཆགས་ཀྱི་མ་རེད། དེ་མདོར་བསྡུས་རྒྱག་པ་རེད་ཟེར་ནས་གསུང་གི་འདུག་བ། གསུང་གི་ཡོད་རེད་བ། དེ་ཡིན་ན་ད་ལོ་ང་ཚོ་འདི་དབྱར་ཚོགས་ནས་ཉི་མ་གཉིས་ཙམ་མ་གཏོགས་མ་འགྲོ་གོང་ནས་ཐག་རིང་པོ་ཅིག་ཕེབས་པ་ཡིན་པ་གང་ག་མི་བརྒྱ་ཕྲག་གཅིག་ཙམ་ཅིག་ཕེབས་སོང་བ། ཨོ་དེ་ཡིན་ནི་བྱིན་གྱིས་བརླབས་ནས་ཕེབས་པ་རེད་པས། བྱིན་གྱིས་མ་བརླབས་ནས་ཕེབས་པ་རེད། དེ་བྱིན་རླབས་ཆགས་ཡོད་རེད་ཆགས་ཡོད་མ་རེད། དེ་ག་རེ་ཉེས་པ་བྱུང་ཡོད་རེད་བྱུང་ཡོད་མ་རེད། ཨོ་དེ་ལན་ཅིག་སྐྱོན་རོགས་གནང་ཞུ་ཡ་ཡིན། ཕེབས་སོང་བ། དེ་བ་གལ་ཆེན་པོ་ཅིག་རེད་ཟེར་ནས། དེ་རིང་དབྱར་ཁས་ལེན་ནས་སང་ཉིན་ད་ག་རང་རེད། དེ་དགོང་དག་འདི་ཉིན་ཀ་དེ་ནས་ཅིག་ཕེབས་ཡིན་པ། མི་ཧོ་འགྲོ་རེ་འགྲོ་རེ་བཏང་སོང་བ། མི་བརྒྱ་ཕྲག་གཅིག་ལྷག་ཕེབས་སོང་བ། ཨོ་དེ་ནི་དབྱར་བྱིན་རླབས་རྒྱག་ནས་ཕེབས་ཡོད་རེད། བྱིན་རླབས་མ་རྒྱག་ནས་ཕེབས་པ་རེད། གལ་ཏེ་བྱིན་རླབས་རྒྱག་པ་ཡིན་ན་བྱིན་རླབས་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། འདི་ག་རེ་བྱས་པ་རེད་ཟེར་བ་འདི་སྤྱིར་བཏང་སྤྱིར་བཏང་ས་དེ་ཡིན་ནས་ཞུས་ཚར་ཡིན་རོ། མཐའ་ཡི་ཞག་དྲུག་འདི་ལ་ནི་ག་རེ་ཟེར་ན་ཚོགས་སྒྲིག་གཞི་བཞག་བྱས་པ་ཡིན་ན་ཨ་ནི་བྱིན་གྱིས་བརླབས་ན་བྱིན་རླབས་ཆགས་ཀྱི་མ་རེད་གསུང་ཡ་དེ། ཨ་ནི་ག་རེ་ཟེར་ན། ད་སངས་རྒྱས་ཀྱི་བཅས་པའི་དབང་གིས་འདི་འདྲས་ཨ་ནི་སྤྱིར་བཏང་བྱིན་གྱིས་བརླབས་ཆོག་གི་མ་རེད་གསུངས་ཡོད་རེད། ཡིན་ན་ཡང་བྱིན་གྱིས་བརླབས་ཡ་ཡོད་རེད་ཟེར་ན་ཡོད་རེད། དེ་ནང་བཞིན་གྱི་གཅིག་པ་གཅིག་རྐྱང་ཡི་གེ་ག་རེ་ཟེར་ན་དང་པོ་ཞག་དྲུག་དེ་ལ་ཡང་ཨ་ནི་ཞག་གཅིག་གཉིས་གསུམ་གྱི་བྱིན་གྱིས་བརླབས་ན་བྱིན་གྱིས་བརླབས་ཡ་ཡོད་རེད། ཡིན་ན་ཡང་ཞག་དྲུག་དེ་ལ་ཞག་བདུན་གྱི་བྱིན་གྱིས་བརླབས་ན་བྱིན་རླབས་ཆགས་ཀྱི་རེད་ཟེར་ན་དེ་ཆགས་ཀྱི་མ་རེད། ད་ངས་རྩོམ་ཤོག་ནང་གསལ་པོ་ཞུས་བཀོད་ཡོད། ལགས་སོ། ཨ་ནི་དྲི་བ་གཅིག་ཞུ་ཆོག་དེ་ད་ལྟ་ཆགས་ན་བྱིན་རླབས་ཆགས་ཀྱི་མ་རེད་ཟེར་ཡ་མ་གཏོགས་ཅིག་ཞག་རེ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 ། འོ་དེ་བྱིན་རླབས་ཆགས་ཡ་ཡོད་གསུངས་ཡོད་རེད། ད་ལྟ་ག་རེ་ཟེར་ན། མཐའ་ཡི་ཞག་བདུན་ལ་ཡང་བཅས་པ་བྱས་ཡ་དེ་ཨ་ནི་དངོས་བཅས་བྱས། མདོར་བསྡུས་རྒྱག་ས་དེ་སྔོན་ལ་ཡང་འགྲོ་ཚར་འདུག་དེ་འདྲས་མ་རེད་ད་རྒན། མ་ད་དེ་ མདོར་བསྡུས་རྒྱག་ས་ནི་མ་རེད་ད། སྤྱིར་བཏང་རིགས་འདྲ་འགྲོ་སྟངས་ནི་ཡོད་རེད་ཟེར་ན་དེ་ཡོད་རེད། དེ་ད་ཁོ་རིགས་འདྲ་བཏང་ས་སྔོན་ལ་ཉེས་པ་བྱུང་ན་དངོས་སུ་སོང་ཡོད་མ་རེད། མདོར་བསྡུས་རྒྱག་གི་རེད་བ། ད་དུས་ཚོད་ངེས་མེད། ད་ལྟ་ངས་དེ་གཅིག་ལབ། ད་ལྟ་ག་རེ་རེད་ཟེར་ན་མཐའ་ཡི་ཞག་དྲུག་ལ་བྱིན་རླབས་ཆགས་ཀྱི་རེད་ཟེར་གི་འདུག་བ། དེ་ཆོ་ག་མ་འདོན་དུས་ཞག་བདུན་ཟེར་འདོན་དགོས་རེད་བ་ཟེར། ཆོ་ག་མ་འདོན་འོང་ན་ཆགས་ཀྱི་ཡོད་ན་ཨ་ནི་ག་ས་གོང་འདོན་མཚམས་ཀྱི་ཨ་ནི་ཕྱི་རོལ་དུ་འཆི་བ་དང་དེ་ཚུན་ཆད་ཀྱི་ཟེར་དུས་བྱས་ནས་ཞག་བདུན་ཟེར་འདོན་དགོས་རེད་བ། དྲུག་ལ་བྱིན་རླབས་རྒྱག་པ་ལ་ཞག་བདུན་འདོན། གཅིག་ལ་བྱིན་རླབས་རྒྱག་པ་ལ་ཞག་གཉིས། ཆོ་ག་ཁོ་རང་འདོན་དགོས་རེད་བ། ལགས་རེད། དེ་ག་འདྲ་ཆགས་ཀྱི་རེད་ཟེར་བ། བྱས་ཙང་། ང་ལ་དྲི་བ་ལན་སླ་པོ་ཞིག་བཏང་ཡོད། ང་ཚོ་འདི་དབྱར་བྱིན་གྱིས་བརླབས་མ་བརླབས་འདི། དབྱར་བྱིན་གྱིས་བརླབས་ནས་ཨ་ནི་མོ་ངོ་ལ་འགྲོ་བ་ཡིན་པ་ཡིན་ན། ད་མོ་ངོ་འགྲོ་ནས་ཕ་ཡིན་ནས་ཡང་བསྐྱར་ཚུར་དགའ་ལྡན་ལ་ཚུར་འབྱོར་དགོས་རེད་བ། དགའ་ལྡན་ཚུར་འབྱོར་ནས་ད་ཡང་བསྐྱར་ཁོ་ད་གི་ལས་ཀ་དེ་མ་ཚར་བ་བྱས་མོ་ངོ་ལ་འགྲོ་བ་ཆགས་སོང་ན། སྔར་དབྱར་བྱིན་གྱིས་བརླབས་པ་དེ་གི་གོ་ཆོད་ཀྱི་ཡོད་རེད་པས། ཡང་བསྐྱར་ཨ་ནི་བྱིན་གྱིས་གསར་པ་བརླབ་དགོས་ཀྱི་རེད། ག་འདྲས་རེད། དེ་ལ་ཡང་ཁ་ཤས་ཀྱིས་ལབ་ན་སྔར་ཨ་ནི་དེ་གི་གོ་ཆོད་ཀྱི་རེད། ཡང་ཁ་ཤས་ཀྱིས་ཡིན་པ་ཡིན་ན་ཁོ་ཡང་བསྐྱར་བྱིན་གྱིས་བརླབ་དགོས་རེད་ཟེར་ནས་གཉིས་འདུག་ད་ཁྱེད་རང་ཚོ་ཡིན་པ་ན་དེ་ལ་ཡང་དགོངས་ཚུལ་ག་རེ་ཡོད། འོ་འདི་དེ་གསུང་རོགས་བྱས། རྒན་ཐུབ་བསྟན་ནོར་བུ་ལགས། ཨོ་ཡ་ལགས་སོ། དྲི་བ་ལས་སླ་བོ་དེ་ལ་ལན་སླ་བོ་གཉིས་རྒྱག་ཡིན་ད། ད་ར་ག་རེ་ཟེར་ན། ཨ་ནི་དབྱར་བྱིན་གྱིས་བརླབས་ཕ་ཨ་ནི་མོང་གོ་སོང་མཚམས་ལས་བསྡད། འདི་ནས་ཡང་ཚུར་འཁོར། ཡང་བསྐྱར་ག་རེ་ཟེར་ན་ཨ་ནི་ག་རེ་ཟེར་ན། ལས་ཀ་གསར་པ་འགྲོ་དོན་ཨ་ནི་འགྲོ་བ་ཡིན་ན་བྱིན་རླབས་ངེས་པར་དུ་རྒྱག་དགོས་ཀྱི་རེད། སྔར་གྱི་ག་རེ་ཟེར་བྱིན་རླབས་རྒྱག་ཡ་གི་ཁྱེད་རང་གི་ལས་ཀ་དེ་ཏག་ཏག་ལས་ནས་ཚུར་སླེབས་ཚར་རེད། ད་ཡང་བསྐྱར་ལས་ཀ་གསར་པ་དེ་ཚོ་ད་བྱིན་རླབས་གསར་པ་རྒྱག་དགོས་ཡིན་པ་ར་ད། མཚམས་ནང་ལ་ཚུར་འཁོར་ཚར་རོ། མཚམས་ནང་ལ་ཚུར་འཁོར་ནས་ཡང་བསྐྱར་འགྲོ་ན་ཡང་བསྐྱར། ཨོ་ཡ། དྲི་བ་ཅིག་བཏང་ཆོག་ཅེ། ད་ལྟ་དེ། ད་ད་ལྟ་དགོངས་དག་དུས་ཚོད་རྫོགས་འགྲོ། ད་ད་ལྟ་དེ་ཡིན་ད། རྩོམ་ཤོག་བརྒྱད་པ།